ད་རེས་སྤྱི་ཟླ་2པའི་ཚེས་27འདི་ཨ་ནི་བོད་མི་ཡོངས་ལ་བརྗེད་དཀའ་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཛ་དྲག་གི་ཉིན་མོ་ཆགས་བསྡད་ཀྱི་འདུག་དེའི་རྒྱུ་མཚན་གཙོ་བོ་ནི་ཨ་ནི་གཅིག་གི་བོད་མདོ་དབུས་ཁམས་གསུམ་ལ་2008ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་བྱས་སོང་། ཨ་ནི་དེའི་རྗེས་ལ་ཨ་ནི་གཅིག་གི་རྒྱ་མི་གི་དྲག་པོའི་བཙན་གནོན་གྱི་ཁྲིམས་ཐོག་གི་ལག་བསྟར་བྱས་ནས་རོ། ཨ་ནི་བོད་ནང་ལོགས་ལ་གཅིག་ག་ཞུ་དགོས་རེད། རང་ལུས་མེར་སྲེག་བཏང་མཁན་ཐོག་མ་དེ་ཨ་ནི་སྤྱི་ཟླ་2པའི་ཚེས་27་2009ལ་ཨ་ནི་གཅིག་གི་ཀིརྟི་དགོན་པ་གི་གྲྭ་པ་བཀྲ་བྷེ་ལགས་ཁོ་རང་གིས་གཅིག་ག་ཞུ་དགོས་རེད། ད་སྐུ་ལུས་མེ་མཆོད་བཏང་བའི་གི་ཉིན་མོ་འདི་ང་ཚོས་སྲུང་བརྩི་ཞུས་བྱས། ཨ་ནི་ད་བར་དུ་ཨ་ནི་སྐུ་ལུས་མེ་མཆོད་བཏང་མཁན་157ལྷག་ཞིག་བྱུང་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཧ་ལམ་136ཅིག་འདས་གྲོངས་སོང་བ་དང་། ཨ་ནི་ལྷག་མ་རྣམས་གར་སོང་ཆ་མེད་སོང་བའི་གི་དེ་འདྲས་ཅིག་གི་ཨ་ནི་ཅིག་ག་ཞུ་དགོས་རེད། གནས་བབ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ད་ཅིག་ག་ཞུ་དགོས་རེད། སེམས་སྐྱོ་དགོས་པའི་གི་གནས་ཚུལ་ཅིག་ག་རེ་ཞུ་བ་ལབ་ན། ད་ད་ལྟ་འདི་འདྲའི་ཛ་དྲག་གི་ཅིག་གནས་སྟངས་ཅིག་ཆགས་ཡོད་པ་ཡིན་ན་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་ད་ཅིག་ང་ཚོ་འཛམ་གླིང་གི་སྡིངས་ཆ་ནང་ལོགས་ལ་བོད་ཐོག་ལ་ཨ་ནི་ཅིག་ང་ཚོས་ག་ཞུ་དགོས་རེད། རྒྱབ་སྐྱོར་དང་ཨ་ནི་གོ་རྟོགས་ཞེ་པོ་ཅིག་མེད་པ་ཞིག་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་རྒྱུས་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཅིག་ག་ཞུ་དགོས་རེད། ད་ལྟ་ཝེད་ནམ་ལ་ཝེད་ནམ་གྱི་རྒྱལ་ས་སའེ་གོན་ལ་ཨ་ནི་ཅིག་1962ལ་62ལ་ཨ་ནི་གྲྭ་པ་ཅིག་གིས་ཁོ་རང་སྐུ་ལུས་མེ་མཆོད་བཏང་ནས་ཨ་ནི་ཅིག་འཛམ་གླིང་ཕྱོགས་ཡོངས་ལ་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། ད་ཅིག་གི་འབུད་སྐྱོར་དེ་དང་དེ་འདྲས་ཅིག་གི་བྱུང་གི་ཡོད་དུས་ང་རང་ཚོ་བོད་པ་ད་ལྟ་བར་དུ་ད་ཅིག་ཧ་ལམ་157ལྷག་ཅིག་ད་ལྟ་འདས་གྲོངས་སོང་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་འཛམ་གླིང་སྟེང་ལ་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། ད་དྲིལ་བསྒྲགས་དེ་ཙམ་མེད་དུས་ཨ་ནི་ང་རང་ཚོ་གི་ད་ཅིག་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་དམིགས་བསལ་ད་ལྟ་འགྲེམས་སྟོན་ཁང་ངོས་ནས་ཨ་ནི་འདི་ཅིག་གལ་ཆེ་དོན་ཆེ་བརྩིས་བྱས་རེད་བ། ཨ་ནི་ད་རིང་ང་ཚོ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ར་བ་ནང་ལོགས་ལ་ཨ་ནི་ད་རིང་ནས་འགོ་བཙུགས་བྱས་ཨ་ནི་སྤྱི་ཟླ་3པའི་གི་ཚེས་8བར་དུ་དེ་ལ་ང་ཚོ་སྒྲིག་གཤོམ་བྱས་བྱས། ཨ་ནི་འདི་རྗེས་ལ་འགྲེམས་སྟོན་ད་ག་རང་ང་ཚོས་ཀྱི་ད་ཅིག་གི་ག་ཞུ་དགོས་རེད། གངས་ཅན་སྐྱིད་གཤོངས་ལ་རྟེན་གཞི་བྱས་པའི་གི་འགྲེམས་སྟོན་ཁང་ནང་ལོགས་ལ་ང་ཚོས་ཀྱི་དུས་ཐུང་འགྲེམས་སྟོན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཅིག་དེ་མར་གཟིགས་འབུལ་ཞུ་ཡས་ཡིན། ཨ་ནི་དེ་མཉམ་དུ་ང་ཚོས་ཀྱི་ཅིག་ག་ཞུ་དགོས་རེད། པར་རིས་ལམ་ནས་ད་ལྟ་ང་ཚོས་ཀྱི་ཅིག་གི་དུས་ཐུང་འགྲེམས་སྟོན་དེ་ཨ་ནི་ཅིག་དེ་དབུ་འབྱེད་གནང་བ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་མཉམ་དུ་ང་ཚོས་ཀྱི་ཅིག་གི་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་རང་གིས་ཨ་ནི་འདོན་སྤེལ་བཏོན་པའི་གི་ཨ་ནི་ཡང་དེབ་མང་པོ་ཅིག་དེ་འདྲས་ང་ཚོ་ཅིག་རིན་མེད་ཐོག་ནས་ཨ་ནི་འགྲེམས་སྤེལ་ཞུ་ཡས་དེ་འདྲས་ཅིག་གི་ཡང་གནས་བབ་ཆགས་བསྡད་ཀྱི་ཡོད་ཞུ་ཡས་ལགས། ད་དེ་རིང་དེ་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གི་ཐོག་ནས་ཨ་ནི་བོད་ནང་ལ་ཡ་རང་ལུས་མེར་སྲེག་ཕུལ་མཁན་ཚོའི་གི་ལོ་རྒྱུས་དང་འབྲེལ་བའི་གི་ཛ་དྲག་གི་དྲི་བ་ཅིག་འདུག་ཟེར་བྱས་ཨ་ནི་བཏང་གནང་ཡོད་རེད། དྲི་བ་དེ་ག་རེ་རེད་ཟེར་དུས་ཙ་ནས་ཨ་ནི་ཁོང་ཚོ་རང་ལུས་མེར་སྲེག་བཏང་དགོས་དོན་ག་རེ་རེད་ཟེར་བྱས་དྲི་བ་དེ་ཆགས་ཀྱི་ཡོད་རེད། དེ་ཧ་ཅང་ཛ་དྲག་གི་དྲི་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དྲི་བ་དེ་དང་པོ་སུ་ལ་འཁེལ་གྱི་འདུག་ཞུས་པ་ཡིན་ན་ངས་མར་འདུག་སེ་ད་ལྟ་ཕྱིན་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། དྲི་བ་དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ། དེའི་དབུ་ཁྲིད་ཚོ་ལ་ཡ་ཨ་ནི་དྲི་བ་དེ་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་བོད་དེ་བཅིངས་འགྲོལ་བཏང་པ་ཡིན། བཅིངས་འགྲོལ་གྱི་འོག་ལ་ཡ་བོད་མི་ཚོ་ཨ་ནི་ག་ཚོད་རེད། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་དར་ཆའི་འོག་ལ་ཡ་རྦད་དེ་སྤྲོ་སྐྱིད་ལྡན་པའི་གི་མི་ཚེ་སྐྱེལ་གྱི་ཡོད་ཟེར་གྱི་འདུག་ཟེར་ན། དེ་འདྲས་ཀྱི་སྤྲོ་སྐྱིད་ལྡན་པའི་མི་ཚེ་ཅིག་ཡོད་ན་ང་ཚོའི་གི་ཨ་ནི་ཅིག་བོད་མི་ཚོ་རང་ལུས་མེར་སྲེག་ག་བྱས་ནས་བཏང་གི་ཡོད་རེད་པས། དེ་དྲི་བ་དེ་ལན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་དྲི་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་སའི་གོ་ལའི་སྟེང་ལ་ཡ་མིའི་ལོ་རྒྱུས་ནང་ལ་ཡ་ཨ་ནི་ཆབ་སྲིད་ཀྱི་རང་དབང་དང་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཉར་ཚགས་བྱེད་ཡས་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་བྱུང་ཡོད་རེད། རེ་ཟུང་ག་ས་ག་ལ་བྱུང་ཡོད་རེད། དེ་ཡིན་ནའི་གི་157གྱི་ང་ཚོའི་ཤེས་རྟོགས་ཡོད་པའི་གི་ད་ག་ཚོད་ཀྱི་གྲངས་ཀ་མང་པོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙ་ནས་157དེ་གྲངས་ཀ་མ་རེད་ཞེས་བྱས་ཞུ་ཡས་ཡིན། དེ་མིའི་ཚེ་སྲོག་རེད། ཚེ་སྲོག་ལ་ཆ་མཚོན་པ་ཡིན་ན་ལོ་15ནས་17། ཨ་ནི་ཅིག་ཆེ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་81ཡིན་པ་ཚོས་ཀྱི་ཨ་ནི་རང་གི་ཅིག་ང་རང་ཚོ་བོད་པས་ཀྱི་ཨ་ནི་མི་ལུས་རིན་ཆེན་ཞེས་བྱས་སོ་སོའི་གི་རིན་ཆེན་ལྟར་གྱི་རིན་ཐང་ཆེ་བའི་གི་ཨ་ནི་ཚེ་སྲོག་དེ་བློས་བཏང་དུས་ཙ་ནས་བཏང་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོད་ལ་ཡ་རང་དབང་མེད་པ། བོད་དེ་ཨ་ནི་འཛམ་བུ་གླིང་གི་བཙོན་ར་ཆེན་པོ་ཅིག་ལ་གྱུར་ཡོད་པ། རང་གི་རྩ་བའི་བླ་མའི་གི་ཨ་ནི་ཅིག་སྐུ་པར་ཉར་བ་ཡིན་ན་ཡང་རྒྱལ་ཁབ་བརྟན་ལྷིང་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་མིང་བཏགས་བྱས་བྱས་བཙོན་ཁང་ལ་འགྲོ་དགོས་ཡས་དེ་འདྲས་ཀྱི་གནས་བབ་ཀྱི་ཨ་ནི་ཅིག་རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡང་རང་དབང་གི་ཐོག་ནས་ཞུ་འབོད་བྱེད་ས་ཁྱོན་ནས་མེད་དུས་ཙ་ནས་ཨ་ནི་བོད་ནང་ལོགས་ལ་ཡ་ཁྲ་ཁྲ་སིང་སིང་ག་འདྲས་ཅིག་མཐོང་རྒྱུ་ཡོད་པ་ཡིན་ནའི་དེ་ལ་ཡིད་ཆེས་མ་འཇོག་རོགས་གྱིས། ང་ཚོ་སྲོག་བློས་བཏང་གི་ཡོད། དེ་ནས་ཤེས་པ་བྱེད་རོགས་གྱིས་ཞེས་བྱས་བརྡ་ལན་ཞིག་བཏང་གི་ཡོད་རེད། དེ་ནས་གསུམ་པ་དེ་བོད་པ་ང་རང་ཚོ་ལ་ཆགས་ཀྱི་ཡོད་རེད། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དྲི་བ་ག་རེ་རེད་ཟེར་དུས་ཙ་ན། བོད་ལ་ཡོད་པའི་བོད་མི་ཚོས་ཀྱི་སོ་སོའི་རིན་ཆེན་སྲོག་དེ་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ། བོད་མི་རིགས་ཀྱི་ཨ་ནི་ཅིག་ངོ་བོ་གི་ཐོག་ལ་བཏང་གི་ཡོད་དུས་ཙ་ནས། ང་ཚོ་དེ་ལ་ཁོང་ཚོའི་མགྲིན་ཚབ་བྱས་བྱས། ང་ཚོའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ང་ཚོའི་མགྲིན་ཚབ་མཚོན་པ་ཅིག་བྱེད་ཀྱི་ཡོད་པ་མེད་པ་དེ། དེ་རིང་ང་རང་ཚོ་མི་རེ་ངོ་རེ་དྲི་བ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། དྲི་བ་བཏང་བྱས་བྱས་ནས་ཁོང་ཚོའི་གི་ཨ་ནི་ཅིག་སྙིང་སྟོབས་དང་ཁོང་ཚོའི་བློས་བཏང་ལ་ཡ་ང་ཚོའི་གི་ཡ་ལན་ཅིག་ད་ལྟ་བར་དུ་བྱས་མི་འདུག་ན། འགོ་བཙུགས་དགོས་ཡ་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད་ལ་ཡ། གལ་སྲིད་ང་ཚོ་ཆེ་ས་དེ་ཕར་བློས་བཏང་། ཆུང་ས་ལ་འཐམ་བྱས་བྱས། ནང་ཁུལ་གྱི་ཨ་ནི་མ་འགྲིག་པ་དེ་ཨ་ནི་ཕར་ག་ཟེར་དགོས་རེད། རྒྱ་ཁྱབ་བཏང་ཡའི་ཐོག་ལ་གནང་གི་ཡོད་ན། དེ་ག་མཚམས་བཞག་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་ད། དེ་ཡིན་དུས་ཙ་ནས་ངས་དེ་རིང་གོ་སྐབས་དེ་བརྒྱུད་བྱས་བྱས། ང་རང་ཚོ་བོད་མི་ཡོད་དོ་ཅོག་ག་བ་ལ་ཡོད་པ་ཡིན་ནའི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྙིང་བཅངས་ཀྱི་ཐོག་ནས། གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་བློས་བཏང་དེ་གས་དེ་ཆུད་ཟོས་མ་འགྲོ་བ་ཅིག་དང་། ད་ལྟ་གོ་སྐབས་ཡོད་པ་དེ་གོ་སྐབས་དམ་འཛིན་གྱི་ཐོག་ནས། ཨ་ནི་ང་རང་ཚོས་ཀྱི་ཅིག་ག་ཟེར་དགོས་རེད། གནས་བབ་ག་བ་ལ་ཡོད་ནའི་བོད་ཀྱི་དཀའ་ངལ་དེ་ཨ་ནི་བཤད་ཐུབ་ཡས་ཀྱི། ཚང་མས་ཀྱི་སྐད་ག་རེའི་ཐོག་ལ་བཤད་ཀྱི་ཡོད་པ་ཡིན་ནའི་ཀྱི་བཤད་ཡས་ཀྱི་ཨ་ནི་གོ་སྐབས་ཅིག་ལེན་དགོས་རེད། དེ་ཡིན་དུས་ཙ་ནས་དེ་འདྲ་ཅིག་ལེན་རོགས་གནང་ཞེས་བྱས་ངས་ཞུ་ཡས་ཡིན། ཐུགས་རྗེ་གནང་། རྒྱ་ནག་གཞུང་གིས་ད་ཅིག་ལོ་60་ལྷག་ཅིག་གི་དྲག་པོའི་བཙན་གནོན་འོག་ལ། ད་ཅིག་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་རོ། ཨ་ནི་དམིགས་བསལ་ང་ཚོ་ཅིག་ངོ་བོ་དེ་རྩ་བརླག་བཏང་ཡས་ཀྱི་ད་ཁོ་རང་ཚོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་གནང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཚང་མས་མཁྱེན་གསལ་རེད། ང་རང་ཚོ་ད་ཅིག་གི་ཆོས་དང་རིག་གཞུང་དེ་ཨ་ནི་ལོ་གཅིག་ལོ་གཉིས། ཨ་ནི་ཅིག་ག་ཞུ་དགོས་རེད། མི་ཐོག་གཅིག་མི་ཐོག་གཉིས་ལ་རག་ལས་ཀྱི་ཡོད་མ་རེད། ང་རང་ཚོ་འདི་ཅིག་གི་དམིགས་བསལ་ད་ལྟ་ནང་བསྟན་གྱི་ཨ་ནི་ཅིག་རྩ་བ་ཡིན་པའི་གི་ང་ཚོ་ཆོས་དང་རིག་གཞུང་འདི་ཨ་ནི་ཅིག་གི་ལོ་སྟོང་ཕྲག་མང་པོ་གོང་གི་ང་ཚོ་གི་གཅེས་ནོར་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་རྒྱ་མིའི་སྲིད་གཞུང་ལ་ཞུ་ཡས་འདི་ལ་ད་ཅིག་ང་ཚོ་བོད་མི་རེ་རེ་ངོ་རེ་གི་ཅིག་གི་ག་ཞུ་དགོས་རེད། འདི་རྩ་བརླག་མ་འགྲོ་བ་དང་། ཨ་ནི་ཅིག་གི་ཉམས་པ་སླར་གསོ་གནང་ཡས་འདི་ང་རང་ཚོ་གི་བྱེད་བསྡད་ཀྱི་རེད། ཨ་ནི་ཅིག་ང་ཚོ་གི་ད་ཅིག་ག་ཞུ་དགོས་རེད། བོད་པའི་གི་རྩ་བ་འདི་ཨ་ནི་ཅིག་ང་ཚོ་གི་བརྟན་པོ་བྱས་ནས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན་ལགས།